རིང་ཏིས་ཅིག་བཙལ་ད། རོགས་པ་ཡི་ཆུན་པོ་དེ་འདི་ལས་ཤ། ཐག་རིང་པོ་མིག་གིས་ཤེས་ཀྱི་ཉན་ད། གཞུང་མ་གཅིག་པོ་ནི། ད་ང་ཚོ་དེ་Mall of the Urban སླེབས་དེ་ཡོད། ད་སྙིང་རྗེ་ངའི་བུ་བ་རེད། ད་རེས་ཉི་མ་ལཱསི་ཊི་རེད་ད། ས་ཡིན་ན་ཡིན་ཡ་འདྲེ་ར། འོ་དེ་ཁོ་ག་རེ་ཁོ་རང་ཆེད་དུ་དུས་ཚོད་བཏོན་ནས་སླེབས་ཡིན་པ། འདི་ཀུ་སམ། ནི་ཤི་ད་མ། ནི་ཤི་ཁེ། དེ། ཨ་མ་ཧི་རོ། ར་ཀུ་ས། གེམ་ཙང་ལེ་ག་ཅི་ཨ་ལེ་རེ། ཡག་པོ་ཡོད་ན། གེམ་ཙང་ལེ་ར། ག་ཅི་ཀུ་ས་སློབ་གྲྭ་འགྲོ་འགྲོ་རོ་ཞིན་ར། མ་པག་པ་མ་ཤི་ཨ་ཡོ་མ་པག་པ་མ་ཤི། མ་པག་པ་ཤི་ཏོ་ཤི་ཤི། མ་པག་པ་མ་ཤི་ཨ། ད་ཁོ་བ་ཅི་དེ། ད་རིང་ད་སྙིང་རྗེ་སློབ་གྲྭ་ལཱསི་ཊི་ར། ཁོང་ཚོ་གེམ་ཙང་ཁྲིད་ལེན་པ་ཁོ་ལ། དེ་ཨ་ཅག་དང་ཚོ་ཡོད་འགྲོ་རེད། ཨོ་ཁེ། ཨེ་འགྲོ་ཤེས་ད། འདི་ང་ཡིན་འདུག་ཧའི་ཅི་ཀེན་རོལ་ཞིམ་པོ་རེད་འདུག་ཨ་འདི་བར་གར་མེག་ཌི། ཨ་མ། ཨ་འདི་ཀུན་བཟང་། ཀུན་བཟང་ང་ཅི་ཕེ་ཝ་རིཊ། ཅི་ཀེན་པོབ་ཀོན་དང་འདི་རེད། ཕྲའི། ཨ་ནི་འོང་ཙི་ནོར་འདི་དེ། ཀུ་སང་རྒྱན་རེད་ཤི་ད། ཁ་ལག་ཟ། नाइफ। परवेश, जरा नाइफ। སྒྲིག་ཆས་བཏང་ཡོད་དེ་སྒྲིག་ཆས། ཀོ་ཡོ་ཁོ་རང་གེམ་རྩེ་དེ་ཤི། ནོར་འཛིན་པའི་ཧ་རུ་བ་རུ་བོ་དེ་ཤི། ནོར་འཛིན། བསྟན་འཛིན་ནོར་འཛིན། དེ། ནོར་འཛིན་ཟེར་དེ་ཤ། དེ་ནི་ད་ཡོད། ཊི་ཀེ་ནང་ཊི་རེད། བསྟན་འཛིན་ཀུན་བཟང་། ཙི་མེར་ད་དེ་ཚང་མ་སྒྲིག་ཆས། ག་ཅི་སོ་རྐང་པ། སུ་ཙེ། ཡོང་ནས་ཡིན་ཀུན་བཟང་ལ། སློབ་གྲྭ་འགྲོ་ཟིན་ན་ཡང་ཅ་པལ་དགོས་ད། པགས་ཉོ་གི་ཡོད་དེ། འདི་དྲངས་ཡོད་ཡ། ཁོ་སན་ཊ་ཀློ་སི་དགོས་ད་འོ་དེ། དེ་ནས། ངས་ཅ་པལ་ལེན་འགྲོ་ས་དེ་སྒོ་ང་ཅི་ལས་འདུག་ད་དེ། ད་ལྟ་སྒོ་ང་འབྲེལ་བ་མེད་ར། ཞི་མ་དེ་སྒོ་ང་ཅི་ལས་ཤི་ཀ་ལ་སྙིང་རྗེ་མོ་དེ། ནག་པོ་ལ་ཡོད་འདུག་ད་ཡི་རྒྱག་པ་ད། འདི་དོ། འོ་དེ་ཤེས་ཀུན་བཟང་དེ། པེ་ཤ་དེ་ཚོ་ཁྱེད་རང་པི་གི་བེག་ནང་བདག་ལས། འདི་ད་ཁོ་བ་ཅིག་སྒམ་བྱས་ཨ་ནི་དུག་ལོག་ཆ་ཁ་ཤས་ཤིག་འདི་སྒྲིག་ཆས་རེད་ཁོ་བ་ཅིག་ཨ་ནི་འདི་ཅ་པལ་རེད་ཁོ་རང་ང་ཞིག་ར་ཅ་པལ་དང་ཇུ་ཏ། ཀུ་ས། འདི་ཁྱེད་རང་ཅ་པལ་དང་ཨ་མ་དེ་རྟགས་རྒྱག་ཡོད་ད་འདི་དེ། དེ་མཐོང་གོ་དེ། ཊི་ཀེ་ལན་གོ་ས། ཧ་གོ་བ་ཆེ་མ། ཨ་འདི་དེ་ལྟ་ད། འདི་ཇུ་ཏ། ཊི་ཀེ་ལན་བྲིས་ཡོད་ད་དེ། ཀུ་ས་དེ་ལྟ་ད། ཊི་ཀེ་ལན་བྲིས་ཡོད་ད། འདི་ཁྱེད་རང་ང་ཅི་རེད་ད། ཧ་གོ་སེ་ཅ་པལ་ད་འདི་གཉིས་ཀ་ཧ་གོ་བ་ཆེ་མ་འདུག་ཧ་ཡང་ཁོ་གསར་བ་ར་ཧ་གོ་མར་གི། ལག་ཏུ་འོང་ཤ་ཉེ་ཞིག་མར་ལ་ཡ་ཤ། ཨ་འདི་ཁོ་ཇུ་ཏ། ད་ཁོ་ཨ་ཅི་པེ་ཀིང་འགྲོ་ཆི་དེ་ཨ་ནི་བརྙན་པ། ཀུ་སང་བརྙན་པ་ག་རེ་ག་རེ་ཁྱེར་ཡིན་ད་འདི་འདི་ཆི། བརྙན་པ་ག་རེ་ག་རེ་ཁྱེར། ཀུ་སང་ང་ཞིག་ཡིན་ཅེ། དེ་དེ་ང་ཞིག་རེད། ཧེ། ཀུ་སང་ང་ཞིག་གམ་ཆི་ཀུ་སང་དེ། ཀུ་སང་ལ། ཧ་གོ་མ་ཡིན་ཅེ། ག་འགྲོ་ཡ་རེད། སློབ་གྲྭ་འགྲོ་ཡ་རེད། ག་ཡི་དེ། ནུ་ང་གཉིས་སྦག་སྦག་ལེན་པ། ཨ་ཅག་དང་ཚོ་འདི་ན་འགྲོ་ཡ་རེད། ཨ་དེ་ཀུན་བཟང་བུ་རྒྱ་ལ་བཞག་ཡ་མི་བཞིན་ད། དེ་ཀུན་བཟང་། ཁྱིམ་ཚང་12་ཨ་མ་ལ། དེ། ད་དེ་ཅ་ལག་དང་སྐད་ད་ང་ཚོ་ཁ་ལག་ཞིག་ཟ་ག་འགྲོ་ཡིན་པ། ཀུ་སང་འདི་མ་ཨེ་ནི་མ་འགྲོ་ཝེ་རི་ག་རེད། ཁོ་ཚོ་ཁ་ཆུ་ཡོད། ཞི་ན་འདི་ག་ཨེ་འདི་ཟ་ཡོད་རེད་མ་རེད་ན་ཁ་ཤི་གི། ཨ་དེ་ཨེ་འདི་འདུག་ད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 ་ཡ་ཁོ་རང་ཡ་ཨེག་སའིཊ་མེན་ཊི་ང་ལ་ཡིན་ཙང་བཱའི་བཱའི་ལ་ས་མ། ཨ་མ་བཱའི་བཱའི་ཨ་འདི། སྙིང་རྗེ། སྐད་ཆ་བྱེད་ཀྱི་འདུག་སྐད་ཆ་བྱེད་ཀྱི་འདུག་ཨ་ཅག་དེ་ཚོ་སྐད་ཆ་བྱེད་ཀྱི་འདུག་ནེ་མོ་ནེ་མོ་ཟེར་གནམ་གྱི་ཐང་། སྐད་ཆ་ཡོད་བྱེད་ཀྱི་འདུག་ཉིན་ཞིག་ཡ་སྐད་ཡོད་བྱེད་ཀྱི་འདུག་དེ་ནས་ཁ་གང་གི་འདུག་བས་ཉིན་ཏྲ་བི་ལ་ས་ཞེས་འདི་ག་ཅི་ཏྲ་བི་བོ། ང་ཞིག་གམ་ནས་སུ། ག་བ་ཨ་མ་ག་བ། ངུ་དང་མ་མ། པ་ལང་དེ་བ་དེ། ལགས་སོ་ཡག་པོ་བྱུང་ཞེན་པ་ཁོ་ཡང་། ཨ་ལོ་ཡག་པོ་གོ་ན། ཀ་པ་དེ་དེ། དེ་བ་ལ་དེ་ངའི་རོགས་ཤིག་ལ་ཏག་ཏག་ཡིན་པ་ཧ་གོ་སོང་། གོ་ན་ཉ་དེ་དེ་གྱོན་ཨ། དེ་གྱོན་འདི་གང་ལ་དེ་གྱོན་ཧ་ས་ཉེས་ཆད་གྱོན་མེད་ཨ་ཁྱེད་རང་འོ་དེ་བཞིན་ཧོ་ཙམ་མ་མ། དེ་ཉེས་ཆད་ཡོད་མ་རེད། ཉེས་ཆད་ཡོད་རེད་ཁྱོད་ཉེས་ཆད་གྱོན་མེད་ད་གདོང་རྒྱ་ཞིག་ཁུ་ཡི་དང་། ངས་ནང་ལོགས་ཁྱེར་འགྲོ་ཡིན་པ་ཧོ་ཁེ། ཨ་ལེ་ཧོ། སང་ཉིན་དེ་པེ་རེན་ཊི་མི་ཊིང་འདྲ་མིན་ད། ཁ་སང་དེ་ཇུ་ཏ་དེ་པོ་ད་ཡོད་ད་ལོ། ཅ་པལ་དེ། དེ་ཁ་སང་ཅ་པལ་དེ་རེད་ད་ཧ་སེ། ཨོ་མེ་རི་ཁི་རི་སི་མ་སི་ད་རེད་ཡོད་ད་ཁ་སང་ཀུ་ཅི་ད། འདི་ད་རང་ད། ད་གོ་ད། ད་རང་ཅིང་ག་པེ། དེ་ཁ་སང་རུ་མལ་དེ་སྣབས་ཏོ་དེ་ནས་རུ་མལ་ཡོད་ད་དེ་ལ་ཨོམ་སུ་ད་རུ་མལ་ཡོད། ཀུ་ས། ཀུ་ས། ད་ཡིན་ན་སྐད་མ་རྒྱབ་མ་ཅ་ལག་ཚང་མ་ཚར་སོང་། ཨ་ནི་ཁ་སང་ང་ཞིག་ནས་པ་དང་ཇེམ་དང་དེ་ཚོ་ཚང་མ་ཡིན་པ་རེད། ཨ་ནི་ཞིག་ལ་ཁ་སང་ང་ཞིག་པ་ལང་ད་ཁ་སང་ཞག་ཁ་སང་རོགས་པ་ནས་བྱོན་རྒྱུ་ག་ད་བར་བྱས་ཤག་རྩེད་མོ་རྩེ་ནས་བི་ཛི་ཞིག་ཐོན་ད་ད། བེ་བི་ལ། བེ་བི་ལ། དགའ་སྐྱོ་ད་ད་ད། ད་ད་དེ་ཡ་སྐད་ཆ་རིང་པོ་དེ་ཡ་ཙན། ཨ་ནི་བ་ལ་ཁ་ཤས་ཤིག་འདུག་ཨ་ལ་སྐད་རྒྱུ་ཡིན་ཟེར་ད། ཨ་འདི། སྐད་ཆ་རིང་པོ་ཙན་འགྲོ་དེ་ད། ཨ་ནི་ཉིན་ཞིག་ཁྱིམ་ཚང་ལ་ཡོད་ཁ་ལ་རྒྱག་བྱུང་ནས་མ། ཧོ་ཉིན་ཞིག་ཨ་མ་ཀེ། ཨོ་ཁོ་ར་ས་ས། དེ། ཨ་ཅོ་པོ་བི་ད། ཨེ་ད། ཨོ་ཀོ་སང་པ། ཆུ་ལོ་ལ་ཕུལ་རེ་ཤི། སང་ཉིན་གཅིག་ཆུང་བ་དེ་དགའ་བ་སྐད་ཀ་འགྲོ། ང་ཚོ་རེད། ལ་ཤོ་ཊ་ཕིག་ཇམ་རེ་ཤི། དེ་ཚང་མ་ཕུལ་རེད་ཤག་ཡར་འགྲོ་དེ་ད། འདི་སྦག་སྦག་དེ་བཀག་ཤག་ཡ། ནུ་སྦག་སྦག་དེ་མ་རེད། ད་ཕའི་ནལ་ལི་ཉིན་བྱེད་ཀུན་བཟང་འགྲོ་ཟེར་ར་ཧོས་ཊེལ་ལ། ཉིན་བྱེད་དེ་སེམས་པ་སྐྱོ་འགྲོ་ཤག་ནང་སྟོང་པ་འགྲོ་ཆ་ཡ་ཤི་ད། ཨེ་ཅོ། ཕར་འགྲོ་དུས་ད་ཡོད་ཅོ་ཁོ་ད་ཧང་ད་ཁོ་རང་དེ་ཕར་ལ་སྐྱེ་ཡི་ཡ། ག་ལེ་རེད། འདི་ཞིག་ག་འགྲོ་ར་ཡ། ང་ལ་བསྟན་ལ་ཨ་མ་ལ་རྒྱུག་རྒྱུག་ལ། ང་འདི་བཙུན་མོ་ཚེ་འདས་ནས་ཉིན་བྱེད་ཧ་འུམ་ད་ཡ། ང་སེམས་པ་ཚང་མ་ཨི་མོ་ཤི་ནལ་བྱས་ཡོད་ད། ངུ་མེད་ད་མིག་ཆུ་ཡོད་དགོ་མིན་ད་ར། ཉིན་བྱེད་ཡོད་ཆོག་ཕྱི་ལོགས་ལས་ར་མིག་ཆུ་རོ་ཐོན། ཨ་ཅེ་འདི་ནང་ལས་ད། ནམ་རྒྱུན་ནང་ཀུན་བཟང་ལ་ཅིག་བཙུན་མོ་ཚེ་མཐོང་ལམ་སང་ཁོ་དྲན། ནང་ལས་བ་ད་གཉེན་གཙང་གི་འགྲོ་ས་དེ་ཡིན་ཉིན་བྱེད། ཁོ་ཡ་ཀུར་ཀུར་གོ་དཔེ་རེད་ཡ་ཉིན་བྱེད། དེ་ཀུར་ཀུར་ཟ་ནི་ཡ་འདི་བཞག་བཞག་ཁྱེད་ར་ཡ། དྲན་དྲན་ཡང་ངུ་བཞིན་གདོང་པ་ཚང་མ་དྲང་ནས། ཨོ་དེ་འདི། ཨ་ནུ་ཆ་ཞེས་ཉིན་བྱེད། ཁ་ཆུང་ན་སོང་ད། སྤུ་གུ་ལ་ཡ་དེ་ཡང་ཕིའུ་ཅར་བྱེད་དུས་མ་བཏང་རང་བཏང་རེད་ད་ཡ་ཉིན་བྱེད་ཨོ་དེ་གི། སེམས་པ་ནེམ་བསྡད་རེད་ཤི་ཡ། ཅོང་ཡོད། ཨ་ཅེ་ངའི་གྲོགས་མོ་གི་ཨ་ཅག་ཕ་གི་ན་ཚ་ཡ། ནི་ཡ་ཐུག་པ་འགྲོ་ཞིག་ཡིན་ཆེ་ཐུག་པ་འགྲོ་བི་ཆ་ཁོ་ལ་ཀུ་རུ་ཀུ་རེ་འགྲོ་སྤྲད་ཡིན་ཟེར། ཁོ་ལ་རྔན་པ་འགྲོ་སྤྲད་ཡིན་ཟེར། ག་ད་ཆེ་ཀུ་རུ་ཀུ་རེ་ཟ་ར། ཅོ་ཡ། ཨེན་སྐད་ཆ་དྲིས་ཟེར་ར་བི་ཌི་ཡོ་ཀོལ་བྱས་ང་གདོང་པ་སྟོན་མེད་གདོང་པ་སྟོན་ན་ཡང་ཁོ་ཉིན་བྱེད་ནང་འགྲོ་གི་ལ་ཡིན་ར། གདོང་པ་སྟོན་མེད་ད་ར། སྐད་ཆ་དྲིས། ཁ་ལག་ཁ་ལག་ད་ཁ་ལག་ཟ་ཡ་ཁ་ལག་ཟ་ཤོག་ལ་གོ་ད་ཊའི་མིང་ཁ་ལག་ཟ་བ་ར་ཁོ་ཚོ། ཁ་ལག་ཟ་ཤོག་ལ། ཁ་ལག་ཟ་ཁ་ལག་ཁ་ཟ་ཡ་ཀུ་སང་ཁ་ལག་ཁ་ཟ་ཡ་ལ་ད། ཁ་ལག་KFC་ཟ་ཡ་ནས་ཚ། ཆོག་སྙིང་རྗེ། སྙིང་རྗེ་རེད་ཡ། ངའི་སེམས་པ་སྐྱོ་ཡ་ང་ཅི་ངུ་རེད་ད། ངུ་ར་མིག་གང་ས་སྐྲངས་ཤིག་མིག་ད་ནོ། ཨ་འདྲ་ཆགས་ས་ཡ་སྙིང་རྗེ། ཡིན་ནའི་ད་ཁ་ལོ། འུ་ལས་ལྟ་ངན་གྲུམ་ད་ཡིན་ནའི་ད་ཡ་ཡ་ཆོས་ཆོས་འགྲུལ་སོང་མ་མ་བཏང་རང་ད་བྱས་ད་ཡ་ཧོས་ཊེལ་ལ་བཏང་ན་ཡ་ག་རེ་ཡིན་ནའི་སྒོ་དྲུང་བ་བྱས་མི་གི་འགྲོ་སྟངས་སྡོད་སྟངས་དེ་སོ་སོ་གྲུང་པོ་ཆགས་འགྲོ་ད་ཡ། ང་ཚོ་ཡིན་ད་བཞག་དུས་ཙང་ང་ཚོ་རང་གིས་ད་ཧེན་ཌལ་བྱེད་དེ་ར་ཉིན་བྱེད་ཆུང་ཆུང་རེད་ཆུང་རེད་ཁོ་ཚོ་ཉིན་བྱེད་མི་གི་འགྲོ་དུས་བྱེད་སྟངས་མ་ཤེས་ཡ་འགྲོ་ཨེ་འགྲོ་བྱས་ད་ཡ། འོ་དེ་ཡིན་ནའི། འོ་དེ་བསམ་སྟངས་ད་ང་བཏང་བ་བྱུང་སོང་ཡ། འདི་ག་ལ་ང་གཅིག་མ་ཤོད་མ་ར་ཨ་ནི་སྤུ་གུ་གཉིས། དེ་ཁག་པོ་དང་ཡ་ཧེན་ཌལ་བྱས། དེ་ཁོ་དེ་རྩུབ་པོ་ཡ། འོ་དེ་གི། མ་བཏང་རང་བཏང་འགྲོ་ཆགས་ད་ར། འོ་དེ། ཡིན་ཆེ། སེམས་པ་ད་ཡ་འདི་བྱས་མི་འདྲ་ཡོད་དྲན་ཡོད་ད་ཡིན་ཆེ། ལེབ་ན་འོ་དེ་དཔེ་དཀའ་ལས་འདུག་ངའི་མི་འདི་ར། བི་ཌི་ཡོ་ཀོལ་བྱེད་དགོས་བསམ་སོང་ར། བི་ཌི་ཡོ་ཀོལ་བྱེད་དགོས་བསམ་སོང་ར། ད་རེས་བི་ཌི་ཡོ་ནང་མ་ངུ་བསམ་སོང་ར། ངུ་ར་ཅོག་ཙོག་ད་ཡ། ཁ་ལ་འོར་ད། ཡོད་ཀོན་ཊོལ་བྱེད་བསྡད་ཡིན་ད་ར། སེམས་པ་བདེ་ནི། ཁོ་ཨ་ཅེ་ཀྱིས་བཤད་ད། ད། ཨོ་ཁེ་ད། ངོ་ཡོད་མེད་ད་ར་བི་ཌི་ཡོ་ཡ་ཀོལ་བྱེད་དགོས་བསམ་ས་ར། ངུ་ཤེས་ཤི་ད། ཨ་དེ། ཨ་ཡོ། ས་དེ་ཡིན་ནི་སེམས་མ་ནེམ་བསྡད་དེ་དེ་ར། ང་ངུ་ན་ཡང་ཁོ་ངུ་བསམ་ས། ཨན་ཆིན་དེ་ཡིན་དེ་ར། ཉིན་བྱེད་ནང་ལས་ར་ནམ་རྒྱུན་ན་ལམ་སང་ཀུ་སང་འགྲོ་བའི་ཅིག་ཐང་རྔན་པ་འགྲོ་དེ་དེ་ག་ནང་ལས་བ་དོ། ཀུ་རུ་ཀུ་རུ་ཐོག་ས། དྲན་ཞིག་དང་སྙིང་རྗེ་ལམ་སང་། འདི་ཡང་ཁོའི་བཙུན་མོ་མཛད་དུ་ཐོག་ཅི་ར། མ་ང་དྲན་ཞིག་དང་། ང་འདི་མི་འདི་ཁ་ལོག་ད། ཉན་བྱས། ཁོ་ར་ཡག་པོ་ཤར་འདྲི་ཟེར། ཀོན་ཊོལ་ཡོད་ཆེ་འདི་ར་ཡོད་ཆོག་ཊོ་པིག་ལས་ར་ཡང་ཁོ་ངུ་ཤོར་ད་ཡ། འདི་འདི་འདི་ར། ཨོ་ཁེ། ད་ར་བརྙན་ཐུང་མཚམས་བཞག་ར། འདི་ཞོ་ཁོ་ད་ཕའི་ནལ་ལི་འགྲོ་ས་ར་ཞུ་སློབ་གྲྭ་ཚུགས་སོ། འོ་དེ་ཡག་པོ་བྱུང་ས། ཨ་ནི་ཁྱིམ་ཚང་12ལ་ཁེལ་སོ། ཁྱིམ་ཚང་12ཨ་མ་ལགས་ཡག་པོ་འདུག་ར། གཙང་སྦྲ་དང་སློབ་སྦྱོང་དང་ཁ་ལག་དང་ཡིན་ནའི་ག་རེ་ག་ལ་ཡིན་ནའི་དོ་སྣང་ཆེན་པོ་ཡོད་རེད་ཟེར། འོ་དེ་དེ་དགའ་བོ་འགྲོ་བྱུང་ཟིན་རྗེས་ཁོ་དེ་ཁ་ལག་ཟ་ཁག་པོ་འགྲོ་ཞུ་རེད་ཡ། ཨ་ནི་ཡིན་ཆེ་ནང་འདི་ས་ཙག་ཙིག་ཙག་ཙིག་ཟ་བདེ་བོ་ར། འོ་དེ་མི་དེ་ད་ག་ཁྱིམ་ཚང་ལ་ག་དེ་དེ་ཡོད་ན་བསམ་སེམས་ཁྲལ་ལ་ཡིན་ཤག་ཡིན་ནའི་ད་ག་ལེ་མ་འགྲིག་པ་ད་ཡོད་མ་ར། ཉི་མ་ང་ཚོ་དེ་ཁྱིམ་ཚང་དེ་གནས་སྐྱོར་ར། འོ་དེ། འགྲིག་འགྲོ་རེད་བསམ་གི་འདུག་ར། འོ་དེ་གི། ཨོ་ཁེ། ཨ་ནི་ད་ད་རང་འགྲོ་མཚམས་བཞག་ཡིན་ད། ཡག་དེ་ལ་ད་ལྟ་དེ་ལ་ག་ལེ་རེད། ཟ་ཡིན་ཟ་འདྲེ་ནང་ལ་བསྡད་ཡོད་རྒྱུ་བཟོས་འདུག་ཡ། འོ་དེ་དེ་དགའ་འགྲོ་བྱུང་ས་ད་དེ་དེ་གཟའ་ཉི་མ་དེ་ལས་ང་མ་འགྲོ་འོ་ཟེར་ད་ཧ་མ་སྟེ་དེ་ཞིག་ར། ལ་ཐུག་མ་ར་འོང་ཙང་། ཨ་ནི་ཟ་ཡིན་ཟ་འདྲེ་དེ་ནང་ལས་ར། ཨ་ནི་འོ་དེ་དུས་གཅིག་ཉིན་མོ་བཟོས་ར། ཁོ། ག་འདྲ་འགྲོ་ཆ་སྙིང་རྗེ་ར། ཨོ་ཁེ། ཨ་ནི་ད་ཨེ་འགྲོ་རེད། ཨ་ནི་ད་མ་ང་ཞིམ་པ་ག་ལས་མི་འདུག་མོ་ནི་མོ་ར་ཐོམ་དུ་ཤི་ཡ། ཅ་པལ་ད་ཇུ་ད་ཁ་སང་པི་ཡ་ཁུར་ད་ཕ་ནས། འོ་དེ་ཡིན་ད་ནི་ད་སྟ་ཡིན་ད་འདི་དེ་ཆུན་ཆུན་རེད་ཤི་ད་ར། ད་དུས་རྐང་པ་ལ་གཡོ་ཡིན་ད་ར་ཡང་ཆེ་ར་ཤི་ཡ། འོ་དེ་ཅ་པལ་ད་ཆུང་གི་འདུག་ཡ། ད་ཡིན་དེ་དེ་ཡོད་རེད་ད་འོ་དེ། ཐོམ་བསྡད་དེ་ཤོད། ཨོ་ཁེ། ཨ་ནི་ད་ག་རང་བརྙན་ཐུང་མཚམས་བཞག་ཡིན། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་པོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་ད་ག་རང་མཚམས་བཞག་ཡིན་ད།